ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། འདི་ལོ་ལོ་འགོ་ནས་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་དང་སྟབས་བསྟུན་ནས། གང་ཉིད་ཀྱིས་ད་བར་བསྐྱངས་པའི་རླབས་ཆེན་མཛད་འཕྲིན་ཁག་ལ་ཡང་བཀའ་དྲིན་རྗེས་སུ་དྲན་པའི་ཐོག་བརྟན་བཞུགས་བསྟར་འབུལ་དང་དགའ་སྟོན་གྱི་རྣམ་པ་འདྲ་མིན་རོལ་བཞིན་པ་མ་ཟད། དེ་རིང་འདི་ག་རླུང་འཕྲིན་ཁང་གི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་། གྱ་སྟོན་ཞེས་པའི་སྲོལ་རྒྱུན་དེའི་སྐོར་ལ་ཡང་དམིགས་བསལ་ཆེད་སྒྲིག་ཞུས་པ་ཞིག་གཤམ་ལ་ཡང་སྙན་སྒྲོན་ཞུ་བ་ཡིན། གྱ་སྟོན་ཟེར་ཡ་དེ་ཨ་ནི་དུས་རྒྱུན་བོད་མི་ཚོས་རང་རེའི་ཁྱིམ་ཚང་ནང་གི་མི་སྣ་རྒན་གྲས་དགུང་གྲངས་80ལ་སོན་པའི་སྐབས། རྟེན་འབྲེལ་གྱི་ཚུལ་དུ། རྒན་གྲས་དེ་འདས་ཟིན་པའི་མི་ཚེའི་ནང་བསྐྱངས་པའི་བྱ་གཞག་ཁག་ལ་ཡང་ཆེ་བསྟོད་ཞུས་པའི་ཐོག་ནང་མི་སྤུན་མཆེད་ཚང་མ་ཚང་འཛོམས་ཀྱིས། དགའ་སྟོན་བྱེད་སྲོལ་ཡོད་པའི་དམངས་ཁྲོད་ཀྱི་སྲོལ་རྒྱུན་ཐུན་མོང་མ་ཡིན་པ་ཞིག་ཡིན་པ་རེད། ལྷག་པར་དུ་སྲོལ་རྒྱུན་འདི་བོད་མདོ་སྨད་ཆོལ་ཁའི་ཁུལ་ལ་ཡང་དམིགས་བསལ་དར་སྲོལ་ཆེན་པོ་ཡོད་པ་རེད་འདུག། ང་ཚོ་མདོ་སྨད་པ་ལ་མཚོན་པ་ཡིན་ན། ཨ་ནི་གཞོན་པས་རྒན་པ་ལ་ཞེ་དྲག་གི་བརྩི་བཀུར་ཞུ་དགོས་ཡ་དེ་མདོ་སྨད་པ་ལ་ཐུན་མོང་མ་ཡིན་པའི་ལུང་པ་ལ་གོམས་གཤིས་དེ་གནའ་སྔ་མོ་ནས་རྒྱ་ཆེན་པོ་ཞིག་དར་བསྡད་ཡོད་རེད། དེའི་ནང་ནས་ལྷག་པར་དུ་ད་ཅིག་ལོ་ཡར་ཡར་ཆེར་ཆེར་འགྲོ་བ་དང་གུས་ཞབས་ཆེར་ཆེར་བྱེད་ཅིག་དང་། ཨ་ནི་སོ་སོ་ཨ་ནི་རྒན་པ་དེ་ཚོ་ལ་ཨ་ནི་བཀའ་དྲིན་རྗེས་དྲན་བྱེད་ཡ། ཨ་ནི་རྒན་པ་གི་བྱས་རྗེས་ལ་ད་ངོས་འཛིན་བྱེད་ཡ། དེ་གི་ལུགས་སྲོལ་དེ་མདོ་སྨད་ནང་ལ་གནའ་སྔ་མོ་སྔ་མོ་ནས་དར་བསྡད་ཅིག་རེད། དེ་ཡིན་ཏེ། ད་མདོ་སྨད་པ་རྒན་རབས་དེ་ཚོ་ལ་ཅིག་ཁྱིམ་ཚང་གི་དོན་དག་ལ་ཡིན་ན་རེད། ཁོ་རང་ཚོ་གི་ད་ཅིག་ལུང་པ་སྤྱིའི་དོན་དག་ཡིན་ན་རེད། ཨ་ནི་དཔེ་དཀའ་ལས་རྒྱབ་པའི་ལོ་རྒྱུས་དེ་གི་དེ་བཤད་ཡ་དང་། ལོ་རྒྱུས་དེ་གི་དེ་རྒྱུན་དུ་བཤད་ནས་ཨ་ནི་ཁོ་ལ་བཀའ་དྲིན་རྗེས་དྲན་ཞུ་ཡ། དེའི་ནང་ནས་ལྷག་པར་དུ་ད་ལོ་80ཐམ་པ་ལོན་པ་དང་། ཨ་ནི་དཔེ་ད་ཚེ་རིང་པོ་བསྡད་པ་གི་ཨ་ནི་རྟེན་འབྲེལ་བྱས་ན། ཨ་ནི་རྟེན་འབྲེལ་དེ་བྱེད་པའི་སྐབས་ལ་ཨ་ནི་ད་ཚ་བོ་ཚ་མོ་ཡང་ཚ་དང་བཅས་པ་གང་ག་འཛོམས་ནས། དེ་ཉིན་མོ་དེ་ལ་གང་ག་འཛོམས་བྱས་ཨ་ནི་རྒན་པ་དེ་ད་ལོ་80ཐམ་པ་ལོན་མཁན་དེ་ལ་ཨ་ནི་རྟེན་འབྲེལ་བྱེད་ཡ་དང་། ཨ་ནི་ལོ་80ཐམ་པ་ལོན་མཁན་མི་དེ་གིས་ད་ལྟ་སྤྱི་པའི་དོན་དག་ལ་ཁོ་རང་དཀའ་ལས་དེ་ག་ཚོད་ཅིག་བརྒྱབ་པ་རེད་ཟེར་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ཁྱིམ་ཚང་གི་དོན་དག་ལ་ཁོ་དཀའ་ལས་དེ་ག་བརྒྱབ་པ། ད་ལྟ་བར་དུ་དཀའ་ལས་དེ་འདྲ་དེ་འདྲ་བརྒྱབ་པ། ཁོ་བྱས་རྗེས་དེ་འདྲ་དེ་འདྲ་བཞག་རེད་ཟེར་ནས་བཤད་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ངའི་ཕ་ཡུལ་གྱི་ཕྱོགས་དུ་བ་ཡིན་པ་ཡིན་ན་ནི་སྲིད་པ་ཟེར་མཁན་དེ་བཤད་ནས། སྲིད་པ་ཟེར་མཁན་དེ་བཤད་པའི་སྐབས་ལ་ནི་བཤད་མཁན་དེ་ཚོ་གིས་ད་ལོ་80ཐམ་པ་ལོན་པའི་སྐབས་ལ་སྲིད་པ་བཤད་མཁན་ཁོ་རང་མཁས་པ་དེ་འདྲ་ཡོང་བྱས། ཨ་ནི་སྲིད་པ་ཟེར་མཁན་དེ་ད་འཇིག་རྟེན་ཆགས་ཚུལ་འདྲ་བོ་ཞིག་རེད་འདུག། ད་དེ་ཁོ་རང་གི་སྔ་མོ་ནས་ངག་རྒྱུན་ན་ཡོད་པའི་བཤད་སྟངས་ཤིག་བཤད་དེ། ཨ་ནི་སྔོན་མ་ནས་དཔེ་དེ་ད་ཡུལ་ལུང་ཆགས་སྟངས། ད་དེ་ནས་ཕར་ཅིག་བོད་ཀྱི་ལུང་པ་ཆགས་སྟངས། ཨ་ནི་བོད་ཀྱི་རྒྱལ་པོ་དང་རྒྱལ་རབས་ཀྱི་སྐབས་ལ་ག་རེ་ག་རེ་བྱུང་ཡོད་མེད། ཨ་ནི་ས་གནས་ཀྱི་ལུང་པ་དེ་ག་རེ་ག་རེ་ཆགས་ཡོད་མེད། དེ་མ་བཤད་ཅིག་ཨ་ནི་ཁྱིམ་ཚང་ལ་གཏུགས་ཅིག། ཨ་ནི་ཁྱིམ་ཚང་དེའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་ཡང་ཅིག་བྱས་རྗེས་རུ་ག་རེ་ག་རེ་བཞག་ཡོད་མེད། ཨ་ནི་ཁོ་རང་ཚོ་མི་རྒྱུད་དེ་གི་བྱས་རྗེས་ག་རེ་ག་རེ་བཞག་ཡོད་མེད། དེའི་ནང་ནས་ལྷག་པར་དུ་ད་ཁོ་རང་ཚོ་གི་ད་ལྟ་ལོ་80ཐམ་པ་ལོན་མཁན་མི་དེ་ལ། ཨ་ནི་མི་དེ་གི་དཔེ་དེ་ག་ད་ལོ་ཆུང་ཆུང་སྐབས་ལ་འདི་རེད་བྱས་རེད། རྒན་པ་ཆགས་དུས་འདི་རེད་བྱས་རེད། ད་དཔེ་བཀའ་དྲིན་ཆེན་པོ་ཡིན་པ་དང་། ད་དེ་ཚོ་བཤད་ནས་དེའི་རྗེས་ལ་ཨ་ནི་ཅིག་དགའ་ཚིག་གླུ་དབྱངས་ལ་སོགས་པ་བྱས་བྱས། ཨ་ནི་སྐྱིད་པོ་བཏང་ཡའི་ལུགས་སྲོལ་དེ་ད་མདོ་སྨད་ནང་ལ་ཤུགས་ཆེན་པོ་ཅིག་དར་ཡོད་བསྡད་པ་ཅིག་རེད་ཤག། ད་ནི་ཕལ་ཆེར་ཅིག་དབུས་གཙང་གི་ཕྱོགས་ཀྱི་ནང་ལ་ཕལ་ཆེར་དེ་ཙམ་དར་སྲོལ་ཅང་མེད་ཡ་འདྲ། མདོ་སྨད་མདོ་སྟོད་ཀྱི་ནང་ནས་ཡིན་ན་ཡང་མདོ་སྨད་དང་ཐག་ཉེ་ས་ཕྱོགས་དེ་ལ་ཡང་དེ་ཚོ་ཕལ་ཆེར་བྱེད་ཡ་གི་ལུགས་སྲོལ་ཡོད་ས་རེད། དུ་བྱས་ན་ད་མདོ་སྨད་ཀྱི་གྱ་སྟོན་བྱེད་ཡ་གི་ལུགས་སྲོལ་དར་སྟངས་དེ་འདུག་སེ་རེད། རྩ་བའི་གྱ་སྟོན་ཞེས་པའི་སྲོལ་རྒྱུན་དེ་ཨ་ནི་ཡོངས་གྲགས་སུ་ཡང་བོད་མདོ་སྨད་ཆོལ་ཁའི་ནང་ལ་ཡང་སྲུང་བརྩི་ཞུ་སྲོལ་ཡོད་པ་ངོས་འཛིན་ཞུ་གི་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན་སྲོལ་རྒྱུན་འདི་དབུས་ཕྱོགས་ཀྱི་ས་ཁུལ་ཁག་ཅིག་ནང་དུ་སྲུང་བརྩི་ཞུ་གི་ཡོད་པ་རེད་འདུག། དབུས་གཙང་ནང་ལ་ཆ་བཞག་པ་ཡིན་ན་སྙེ་མོའི་ནང་ལ་འདུག། འཕན་པོའི་ནང་ལ་འདུག། ད་ག་ནང་བཞིན་གཙང་རྒྱལ་རྩེ་གཞིས་ཀ་རྩེ་དེ་ཚོ་ལ་ད་ཏོག་ཙམ་མི་ཚང་ཕུན་སུམ་ཚོགས་པ་ཏོག་ཙམ་དྲག་ག་དེ་གས་ཀྱི་རིགས་དེ་དེའི་རིགས་དེ་རྒྱས་པ་བྱེད་ཀྱི་འདུག། ད་ང་ཚོ་རྒྱ་གར་ནང་ལ་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལ་དེ་འདྲའི་གཞིས་ཆགས་ཁག་དང་དེ་འདྲའི་ལ་ཁོང་སོ་སོའི་གི་སྦིར་སྒྲ་ཆེ་ཆུང་དང་ད་བར་ཁྱབ་བསྒྲགས་དེ་འགྲོ་ཐུབ་ཡོད་མ་རེད་པ། མ་གཏོགས་ཁོང་སོ་སོའི་གི་དེ་བས་དམ་འཛིན་བྱས་ནས་ད་སྐྱབས་བཅོལ་སླེབས་ནས་ལོ་10ཙམ་ཞིག་ད་ཧོན་རུབ་ཐོག་བྱས་གང་ཡང་བྱུང་ཡོད་མ་རེད་པ། དེ་ནས་དྲན་གསོ་བྱས་ནས་སྐྱེལ་ཐབས་ཡག་ཡིན་ཐབས་དེ་འདྲ་བྱེད་ཀྱི་འདུག། གང་ཡིན་ཟེར་ན་ང་རང་ཚོ་རྡ་རམ་ས་ལར་ཆ་བཞག་ན་ཕ་གིའི་ནོར་བུ་གླིང་ག་ལ། རྟེན་བཞེངས་ཆེན་མོ་ལ་དབུ་པཎ་རྡོར་ལགས་གཤེགས་མཁན་དེ། ཁོང་མ་གཤེགས་གོང་ལ་དགོངས་གཞི་ལོ་80་ཐམ་པ་ལོན་པ་རེད་ཟེར་དུས་ཕྱི་རྒྱལ་ཁག་ནས་ཨ་བ་དེ་གའི་གང་ག་ཕེབས་ནས་ཞེ་པོ་གྲ་སྒྲིག་ཞུས། གསོལ་ཚིགས་དང་པཱ་ལགས་ལ་ན་བཟའ་དེ་ཚོ་དཀར་པོ་སྒྲོན། དབུ་ཞྭ་དང་ཆ་ཚང་སྒྲོན་བྱས་པའི་ནང་མི་ཚང་མ་གཟབ་མཆོར་སྤྲས་སྐྱིད་པོ་སྤྲོ་པོ། ད་འདི་གང་ཟག་གསོལ་ཚིགས་དང་སྤྲོ་པོ་གནང་བ་ལ། གཅིག་དེ་རེད། གཉིས་ལ་ཡང་ད་ལྟ་དེ་ང་ཚོ་སྨན་རྩིས་ཁང་གི་ལམ་ཁ་དེ་གེ་ཊི་ཊི་ལ་ཞུ་བ་རེད། འཕན་པོ་ནས་ཡིན་པ་ཇོ་ལགས་བརྩོན་འགྲུས་ལགས། ཁོང་ལོ་80འི་སྐབས་ལ་འཇར་མན་དང་ཨ་རི་དང་ག་ས་ག་ལ་འདུག་ཨ་བ་དེ་ཚོ་གང་ག་ཚུར་ཡོང་པཱ་ལགས་ལ་ན་བཟའ་བྱས། 80འི་གི་གྱ་སྟོན། 80གོས་དཀར་ཟེར་དེ་མིང་དེ། ཡིན་གཅིག་མིན་གཅིག་དུག་ལོག་དཀར་སང་ཅིག་ཡོད་ཅེ། དེ་འདྲ་ཞིག་ད་གང་ལྟར་སྤྱིར་བཏང་ང་སྔོན་མ་བསྡད་ས་ལྷ་ས་རེད་པ། ལྷ་སའི་ངོས་ལ་བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་བྱས་མི་རྒས་འཁོགས་ལོ་80་ཡང་ལོན་པའི་སྐབས་ལ་ཡང་ཨ་ནི། ནང་མི་གཙོ་བོ་ནང་མི་མི་ཚང་ཆེ་ཆུང་རེད་འགྲོ་བ་དང་མི་ཚང་ཆེ་འདྲ་ཡིན་ན་ནི་སྐོར་གྱི་མཛད་སྒོ་རྒྱས་པོར་བྱས་ནི་གཅིག་པོ་རྨོ་བོ་འདྲ་ཡིན་ན་འདི་ལ་ཡང་ཕྱུ་པ་ལི་ཝང་སོགས་ཀྱི་གཡོག་རྒྱབ་ལོགས་ལ་ཡང་ཚོས་གཞི་སེར་པོ་དང་དཀར་པོ་འདྲ་ཉི་མ་ཟླ་བ་འདི་འདྲས་བྲིས། ཨ་ནི་ནང་ལ་ཡང་གཅིག་གི་ཁོང་ཚོ་ལ་ཡང་ཁ་ལག་དང་གྲོང་པ་ཁྱིམ་མཚེས་ཁ་བཏགས་གཡོག་ད་དེང་སང་གི་འཁྲུངས་སྐར་བཟོ་རེད། ད་དེ་སྐྱེས་སྐར་བཏང་ནང་བཞིན་གཅིག་བྱེད་ཀྱི་ཡོད་ས་རེད། ད་ག་ནང་བཞིན་ཡང་ལུང་པ་རིགས་གཅིག་ལ་ཡང་ད་སྟོད་ངོས་ཕྱོགས་དུ་བ་ལ་ད་ཁག་གཅིག་ལ་ཡང་ཕྱུ་པ་དཀར་པོ་གཡོག་པའི་ལུགས་སྲོལ་ཡོད་ས། ལོ་100་སླེབས་ཡིན་ན་ཕྱུ་པ་དཀར་པོ་གཡོག་ཨ་ནི་འདིའི་ཉིན་ལ་ཡང་ནི་གྲོང་པ་ཁྱིམ་མཚེས་གང་ག་ལོག་གི་གཅིག་གི་དུ་བ་ལ་ག་སུ་རེད། གཅིག་གི་ཁ་བཏགས་གཡོག་ལག་རྟགས་སྤྲད། ད་དབུས་དང་ད་གྲོང་ཁྱེར་ནང་ལོགས་མང་ཆེ་པེ་ཤག་སྤྲད་ཀྱི་འདུག་བ། ཡང་གྲོང་པ་གྲོང་གསེབ་དུ་བ་ལ་ཡིན་ན་ཁ་ཤས་ཀྱིས་ད་སོ་སོ་བསོད་ནམས་ཡིན་ན། ཡང་དུ་བ་སོ་སོའི་དུ་བ་ག་རེ་ཁ་ཏོག་ཡིན་ནའི་འབྲུ་ཡིན་ནའི་ཆང་ཡིན་དུ་བ་ག་རེ་ཡིན་ནའི་སྐྱེལ་ཡག་སོགས་པ་དང་། ཨ་ནི་ཤོག་ཆག་སྤྲད་ཡག་ལ་སོགས་པ། ཨ་ནི་འབྲོག་པ་དུ་བ་ཡིན་ནའི་ར་ལུག་དང་རྟ་དང་གཅིག་གསུམ་སེམས་ཅན་ཡོད་རེད་པ། ད་སྒོ་ཕྱུགས་སེམས་ཅན་ཡིན་དེ་ཕར་ཚུར་སྤྲད་ཡག་བྱེད་ཡག་དེ་འདྲས་ཀྱི་ཁ་ལག་བཏང་ཡག་སོགས་པ་དེ་འདྲས་བྱེད་ཀྱི་ཡོད་ཟེར། ཡང་མི་ཆོས་པ་འདི་ཁག་ཅིག་ཡང་ཁོ་བསོད་ནམས་བསགས་ཡག་དང་ཚེ་འཕེལ་ཡག་བྱེད་དུས་ཙམ་མི་ཡང་ཁོ་གཅིག་གི་སྨོན་ལམ་དུ་བ་ལ་ཞལ་འདེབས་རྒྱག་ལ་སོགས་པ་མང་ཇ་བཏང་ཡག་ལ་སོགས་པ་དེ་འདྲས་བྱེད་སྲོལ་ཅིག་ཡོད་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་ཏཱ་ལའི་བླ་མ། ཞི་བདེ་ལྷ་བྱ་དཀར་པོ་བསྟན་འཛིན་རྒྱ་མཚོ། བོད་མི་སྙིང་གི་ནོར་བུ་ཡིད་བཞིན་ནོར་བུ་ཡིན། བོད་མི་སྙིང་གི་ནོར་བུ་ཡིད་བཞིན་ནོར་བུ་ཡིན། བོད་མི་སྙིང་གི་ནོར་བུ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དགུང་གྲངས་16་ནས། བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བདག་གིར་བཞེས་མ་ཐག་སྤྱི་ཚོགས་ལེགས་བཅོས་ལས་ཁུངས་གསར་འཛུགས་མཛད་དེ། བོད་འབངས་ཉམ་ཐག་རྣམས་བྱམས་བརྩེས་བདེ་བར་མཛད་ཡོད་པ་དང་། ལྷག་པར་དུ་སྤྱི་ལོ་1959འི་ལོར་ཡང་བོད་རྒྱལ་ཁབ་འདི་བཞིན་རྒྱ་ལག་ཏུ་ཤོར་བའི་རྗེས། བོད་མི་སྟོང་ཕྲག་མང་པོ་བཙན་བྱོལ་དུ་གྱར་དགོས་པའི་ཐབས་སྡུག་གི་གནས་སུ་གྱུར་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ལ་བརྟེན་ནས། བོད་མིའི་འཚོ་རྟེན་ལ་མཁོ་བའི་གཞིས་ཆགས་དང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་སློབ་གྲྭ་དང་དགོན་སྡེ་སོགས་གསར་འཛུགས་མཛད་དེ། ད་ལྟའི་ཆར་འཛམ་གླིང་ནང་ཡོད་པའི་བཙན་བྱོལ་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཆགས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་འདི་ལོ་སྐུའི་གྱ་སྟོན་གྱི་དམིགས་བསལ་དུས་ཚིགས་དེ་དང་སྟབས་བསྟུན་ནས། གང་ཉིད་དང་དགུང་ལོ་མཉམ་པའི་བོད་མི་རྒན་གྲས་ཁག་ཅིག་ལ་ཡང་རང་སྒེར་སོ་སོའི་འཚོ་བ་དང་འབྲེལ་ཏེ་དམིགས་བསལ་བཅར་འདྲི་ཁག་ཅིག་ཞུས་པ་ཡིན། ད་ལྟ་ངའི་མིང་ལ་ཡང་དངོས་གྲུབ་དཔལ་ལྡན་ཟེར་གྱི་ཡོད། འདི་ང་ལོ་ད་ལོ་བོད་པས་བརྩིས་པ་ཡིན་ན་81་རེད། ད་ཕྱི་ལུགས་བརྩིས་པ་ཡིན་ན་80་ཐམ་པ་རེད། ངའི་ལོ་ཟླ་ཕར་རེད། ད་ཡིན་དུས་ང་བསྡད་ས་ད་ལྟ་བྱམས་པ་གླིང་རྒན་གསོ་ཁང་ལ་ཡར་འདུག་བྱས། སྐུ་མདུན་བཀའ་དྲིན་བལྟས་བྱས་བསྡད། རྒན་གསོ་ཁང་ཁོངས་གཏོགས་ལ་ཡར་འདུག་བྱས་འདུག་བསྡད་ཡོད། ང་མིང་ཁོ་གཡུང་དྲུང་། ཕ་ཡུལ་ཁོ་ཁམས་ཁྱུང་པོ། དེ་ནས་ལོ་80་སླེབས་རེད་ད། ངའི་མིང་ལ་བསམ་གཏན་ཟེར་གྱི་ཡོད། ང་ད་ལྟ་བསྡད་ས་བྱམས་པ་གླིང་ལ་ཡོད། ང་ལོ་80་སླེབས་ཀྱི་ཡོད་ད་ལོ། 80་ཏག་ཏག་ཕ་ཡུལ་ལྷ་ས་ཡིན། ད་ལོ་ད་ང་རའི་བསམ་ཚུལ་ལ་ཡ་ད་མི་ཁོང་སངས་རྒྱས་ཉི་མ་བཀའ་དགོངས་གཞིར་བཟུང་བྱེད་མཁན་ནི་དཔེ་དེ། དགུང་ལོ་113་བཞུགས་ཡག་གི་ཞལ་བཞེས་ཡོད་རེད། དེ་བར་དུ་བཞུགས་ཡག་གི་ང་རང་གི་རེ་བ་ད་ལྟ་ལ་ཡོད། མ་འོངས་པ་ལ་ག་དུས་ཡིན་ནའི་པའི་ཞོགས་ཀས་ཡར་ལངས་དུས་རེད། མར་ཉལ་དུས་རེད། ག་དུས་ནས་པའི་ད་སྐུ་མདུན་གྱི་བཀའ་གནང་གཞིར་བཟུང་བྱེད་པའི་དགུང་ལོ་113་ལ་ཡར་བཞུགས་ཡག་གི་ཞལ་བཞེས་ཞུ་ནང་བཞིན་བྱེད་པའི་བཞུགས་ཡག་ཡོད་པ་ཤོག་ཅེས་ང་རང་སྨོན་ལམ་དེ་ག་དུས་ནས་འདི་རྒྱག་ཡག་དེ་ང་ཚོའི་ལས་འགན་རེད། ག་དུས་ནས་ང་རང་འདི་རྒྱག་ཡོད། སྐུ་མདུན་ད་དགུང་ལོ་ཁྲི་ལོ་ཁྲི་ལོ་ཐོབ་པ་ཞིག་སྨོན་ལམ་རྒྱག་འོ་ལ། སྐུ་མདུན་ད་ལོ་ད་ནོ་ལོ་ཁ་ཤས་བཞུགས་འོང་བསམ་སྐོར་སོ་སོ་སོ་སྨོན་ལམ་རྒྱག་འོ་ལ། རྟག་པར་སོ་སྨོན་ལམ་རྒྱག་འདུག། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཅིག་དང་ཨ་ནི་བོད་རང་དབང་ལ་མགྱོགས་ནས་མྱུར་དུ་ཡོང་བའི་སྨོན་འདུན་ཡོད་གསུངས། ཨ་ནི་པཱ་ལགས་ལ་ཡ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ལ་སྤྱིར་བཏང་སྐུ་མདུན་ད་བོད་མི་ཡོངས་ལ་ཡ་བཀའ་དྲིན་ཆེན་པོ་རེད་བ། ལགས་རེད། པཱ་ལགས་སྐུ་སྒེར་ལ་ཡ་སྐུ་མདུན་བཀའ་དྲིན་ག་རེ་བྱས་ནས་ཆེན་པོ་རེད། ང་ཚོ་སྐུ་མདུན་ད་སྐུ་མདུན་ཚིག་གི་མེད་ན་ད་ང་ཚོ་དེ་སླེབས་ཐབས་ཁོ་རང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་ལྟ་བོད་མི་ས་ཡ་དྲུག་དེ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་གི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ན་ད་ང་ཚོ་བོད་མི་ཚང་མ་སྐྱིད་པོ་ཡོད་རེད་བ། དེ་མེད་ན་ད་ང་ཚོ་ཡོད་མ་རེད། དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་རེད། སྒེར་གྱི་ད་ཁྱེད་སྒེར་ཐོག་ལ་ཡང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ག་རེ་ཟེར་ན་ང་རང་སྤུན་ཀྱག་རྒན་པ་དེ་སྔོན་མ་ནོར་བུ་གླིང་ག་ལ་ཡ་སྐྱབས་མགོན་རིན་པོ་ཆེ་ཚུར་ཐུག་ཡིན། ཚུར་ཐུག་བྱས་བྱས་ཡིན་ནས་ནི། ལོ་18་རྒྱ་མིའི་བཙོན་ཁང་ནང་ལ་བསྡད་བྱས་80ནང་ལ་བཙོན་པ་མར་གློད་ཡོང་དུས་ད་ནས་རྡ་རམ་ས་ལ་བསྡད། ཚུར་ཡོང་བྱས་ཀོ་གི་ལ་བཞག་གནང་བྱས་དེ་གྲོངས་སོང་། མེད་པ་ཆགས་སོང་། ང་རང་སྤུན་ཀྱག་དེའི་འོག་མ་དེ་ཤེས་རིག་བཀའ་བློན་ཡིན། ཐུབ་བསྟན་སྙན་རྒྱས། ཐུབ་བསྟན་སྙན་རྒྱས་ཡིན་དུས་ད་དེ་ཉི་མ་དེ་དུས་དོན་གཅོད་གནང་བ་རེད། དོན་གཅོད་གནང་ཡིན་དུས་དེ་རྡ་རམ་ས་ལ་ཡ་ཐད་ཀར་སྐུ་མདུན་གྱིས་ཨ་ནི་ཤེས་རིག་བཀའ་བློན་བསྐོ་བཞག་གནང་བྱས་འདུག་གནང་བྱས་ད་ཁོང་ཚོ་བས་གཉིས་ཀ་དགོངས་པ་རྫོགས་སོང་མེད་ལ། དེ་དུས་ཞེ་དྲག་ཁོང་ཚོའི་ཐོག་ལ་བས། ངའི་སྤུན་ཀྱག་ཐོག་ལ་ཡང་ཞེ་དྲག་བཀའ་དྲིན་ཆེན་པོ་གནང་བྱས་དེ་ནི་དེ་འདྲ་ཡིན་དུས་བས་ནི་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་ལ་རེད་བ། ང་རང་གི་ཐོག་ལ་ག་རེ་ཟེར་ད་ལྟ་བར་དུ་བས་མི་ལུང་པ་ལ་ཡང་དངོས་གནས་དྲང་གནས་བས་ཅིག་བོད་པ་འདི་གི་བས་ཡག་པོ་འདུག་བོད་པའི་རྐུ་མ་རྐུ་མ་བོད་པའི་གཅེས་འཛིན་ཤོག་མ་རེད་ཟེར་ནས་མིང་ཆེན་པོ་ཡོང་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དྲིན་བརྟེན་བྱུང་བ་རེད་མ་གཏོགས་གཞན་ང་ཚོའི་མི་གིས་ག་རེ་བྱེད་མ་རེད། ཁྱེད་རང་ཚོ་མཁྱེན་གྱི་རེད་བ། དེ་ཡིན་དུས་ད་ནས་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་འདྲ་བོ་ཐུགས་སུ་ཆེ་ང་རང་དྲན་གྱི་ཡོད་ནོ། སྐུ་མདུན་ཁོང་སྐུ་དྲིན་གྱིས་དེ་ང་ཚོ་བོད་པ་གང་ག་ལ་འདི་འདུག་ཆོག་པ། སོ་སོ་ལས་དབང་བཟུང་ཆོག་པ་གང་ག་ད་སྐུ་མདུན་ཁོང་སྐུ་དྲིན་རེད་པ། བི་ཤེས་ང་ཚོ་ག་པར་བསྡད་ཆོག་འདི་བསྡད་ཆོག་མ་ར། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་ལྟ་བོད་མི་ས་ཡ་དྲུག་དེ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་གི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ན་ད་ང་ཚོ་བོད་མི་ཚང་མ་སྐྱིད་པོ་ཡོད་རེད་བ། དེ་མེད་ན་ད་ང་ཚོ་ཡོད་མ་རེད། དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཡིན། བོད་ཟླ་5པའི་ཚེས་5སྟེ་ཟླ་བ་འདིའི་ཕྱི་ཚེས་21གི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་དང་སྟབས་བསྟུན་ནས་བོད་མིའི་སྒྲིག་འཛུགས་དང་། བོད་ལྗོངས་མདོ་སྨད་ཆོལ་ཁ་ད་ག་ནང་བཞིན་རི་བོ་དགེ་ལུགས་པ་བཅས་ནས་མགོན་པོ་གང་ཉིད་སྐུ་ཚེ་མི་ཕྱེད་ཁམས་གསུམ་བརྟན་པའི་ཆེད་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་དང་། ད་ག་ནང་བཞིན་ཕྱི་ཚེས་22གི་ཉིན་མང་ཚོགས་སྟོང་ཕྲག་མང་པོ་དེ་ལ་ཡང་འདུ་འཛོམས་ཀྱིས་གངས་ལྗོངས་མདོ་སྨད་ཆོལ་ཁའི་ངོས་ནས་དམངས་ཁྲོད་ཀྱི་སྲོལ་རྒྱུན་བཞིན་རང་རེའི་ཡུལ་ལུང་གི་གོམས་སྲོལ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྐུའི་གྱ་སྟོན་གྱི་སྲུང་བརྩི་དམིགས་བསལ་ངང་ནས་ཞུ་གི་ཡོད་པ་རེད། མཛད་སྒོའི་རིམ་པ་དེ་མདོ་སྨད་ཀྱི་ལུགས་སྲོལ་བཞིན་བྱས་ནས་ང་ཚོས་ཨ་ནི་ག་ཚོད་རེད། ད་སྡེར་ཁ་བསྒྲིགས། གཞས་ཞབས་བྲོ་འཁྲབ། ད་དེ་འདྲ་གི་ལུགས་སྲོལ་ཞིག་ཡོད་རེད་བ། དེ་སོང་ཙང་ད་ང་ཚོས་གྱ་སྟོན་གྱི་མཛད་སྒོ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད། ད་ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་གྱ་སྟོན་སྲུང་བརྩི་ཞུས་བྱས་ནས་སྲུང་བརྩི་ཞུས་པ་ཡིན་ཟེར་ཡ་ཅིག་ལབ་བསྡད་ཡ་གཅིག་པུ་ལ་ད་ག་ཡོད་མ་རེད། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་གཙོ་བོ་གཙོ་བོ་དེ་བླ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་དང་བཀའ་དྲིན་ཆེན་པོ་ག་རེ་བྱས་ནས་ཆགས་དགོས་རེད་ཟེར་ན་མཛད་པ་འཕྲིན་ལས་དེ་ང་ཚོས་ཤོད་དགོས་ཡ། མཛད་པ་འཕྲིན་ལས་དེ་ལོ་རྒྱུས་ནང་ལ་ང་ཚོས་འཇོག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་འདས་པའི་ལོ་གཉིས་ཀྱི་ནང་ལོགས་ལ་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་པ་ད་ང་ཚོའི་ཤེས་ཚོད་དང་ད་ཅིག་འཇོན་ཚོད་ཀྱིས་ད་མཛད་པ་གལ་ཆེ་ཆུང་བྱས་བྱས་ནས་མཛད་པ་ཨ་ནི་གཙོ་ཐང་བཅས་པའི་མཛད་པ་ཨ་ནི་ད་ཐང་ག་15གི་ནང་ལོགས་ད་མཛད་པ་150ཙམ་ད་ང་ཚོ་སྲོལ་རྒྱུན་གྱི་ཐང་གའི་འབྲི་སྟངས་ཀྱི་ལམ་ནས་ཨ་ནི་ད་དེ་གསར་བཞེངས་བྱས་ཡོད་རེད། དེ་སོང་ཙང་འདི་དེ་སྔ་ཁྱོན་ནས་མེད་རྒྱུ་ཅིག་རེད། འདི་ལོ་རྒྱུས་ནང་ལ་གསར་བ་ཡིན་བསམ་གྱི་ཡོད། ཨོ་དེ་འདྲའི་གི་ཐོག་ནས་ང་ཚོ་གྲ་སྒྲིག་བྱས་བྱས་ནས་དེ་ནི་གོང་ས་མཆོག་ལ་ནི་དེ་གྱ་སྟོན་གྱི་ཆེད་དུ་ཕྱག་རྟགས་ཕུལ་ཡ་གཙོ་བོ་དེ་འདུག་ཆགས་ཀྱི་ཡོད་རེད། དེ་དང་ནི་རྒྱལ་སྤྱིའི་མི་མང་ལ་ཡིན་ན་སྤྱི་ཚོགས་ནང་ལ་དེ་འགྲེམས་སྤེལ་བྱེད་ཐུབ་ཡ། ད་ནང་བཞིན་གྱི་ནི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཕྲེང་རིམ་བྱོན་དེ་མདོ་སྨད་ཙམ་གཅིག་པུ་མ་རེད། བོད་ཁ་བ་གངས་ཅན་གྱི་གཞུང་ལ་བཀའ་དྲིན་ཆེན་པོ་སོང་ཙང་ཨ་ནི་སྐུ་ཕྲེང་དང་པོ་ནས་བྱས་བྱས་ནས་ཨ་ནི་སྐུ་ཕྲེང་13བར་དུ་གི་མཛད་རྣམ་ཨ་ནི་འཁྲུངས་རབས་དེ་བཞིན་དེ་ང་ཚོ་ཨ་ནི་ག་ཚོད་རེ་རྩོམ་སྒྲིག་བྱེད་ཡ་དང་ཨ་ནི་ལྷག་པར་དུ་དགུང་ལོ་80བར་དུ་ཨ་ནི་ཁོང་བཞུགས་པའི་དེའི་གི་མཛད་པ་འཕྲིན་ལས་དེ་ཡང་ང་ཚོ་དེའི་གི་འཁྲུངས་རབས་རྣམ་ཐར་གི་ནང་ལོགས་ལ་ཨ་ནི་ཁ་སྐོང་བྱས་བྱས་བྱས་ནས་ད་འདུག་བྱས་ནས་ང་ཚོ་ཨ་ནི་མཛད་རྣམ་གི་དེབ་ཕྲེང་ཨ་ནི་བཅུ་གྲངས་ཅིག་འདུག་བྱས་ང་ཚོ་གྲ་སྒྲིག་བྱས་འདུག་བྱེད་ཀྱི་ཡོད། ད་ང་ཚོ་སྒྱུ་རྩལ་གྱི་ལམ་ནས་ ད་དེ་རིང་སང་ཉིན་སྤྱི་ཚོགས་གང་འདྲ་ཅིག་ཡིན་པ་ཡིན་ན་གཞས་ཞབས་བྲོ་ཟེར་ཡ་དེ་ཞེ་དྲག་ཡིན་ཡོད་རེད། གཞས་ཞབས་བྲོའི་ནང་ལོགས་ལ་ཡང་ད་གཞས་ཞབས་བྲོ་གི་རྣམ་པ་དེ་དང་ལུགས་དང་སྟངས་ཡ་ནི་ཁོ་ངོ་བོ་དང་ཚན་པ་མང་པོ་ཞིག་ཡོད་ཀྱི་རེད། ཡིན་ནའི་ང་ཚོ་སྒྱུ་རྩལ་གྱི་ལམ་ནས་ད་རེས་གོང་ས་མཆོག་དཔེ་དེ་བཀའ་དྲིན་ཆེན་པོ་ཡིན་པས་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ནི་གཞས་ཚིག་དེ་འདྲས་དཔེ་རྒྱལ་བ་ཀརྨ་པ་རིན་པོ་ཆེ་གཙོས་པའི་ཨ་ནི་རྩོམ་པ་པོ་དེ་འདྲས་གང་ལྟར་མང་པོ་གི་གཞས་ཚིག་དེ་འདྲས་ཨ་ནི་བརྩམས་ཡོད་རེད། སྐུའི་གྱ་སྟོན་རང་གི་ཆེད་དུ། དེ་བྱས་ཏེ་ཨ་ནི་གཞས་སྣ་ཞབས་བྲོ་འཁྲབ་སྟོན་གྱི་ཐོག་ནས་ཨ་ནི་ང་ཚོ་གྱ་སྟོན་སྲུང་བརྩི་ཞུ་ཡ་དེ་གོང་དུ་ཞུ་བ་ནི་ད་ད་དང་བོད་ཁྱིམ་གྱི་ད་ལྟ་ནི་གྱ་སྟོན་གྱི་དགོང་ཚོགས་ཆེན་མོ་ཟེར་ཡ་དེ་དེའི་ཆེད་དུ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ནས་ད་གཞན་དག་དེ་ད་དེ་རེད། ད་མདོ་སྨད་ད་དེ་གའི་དེ་ཚང་མ་ལོ་ང་ཚོ་མདོ་སྨད་སྤྱི་ཁོག་གི་ད་མདོ་སྨད་གོ་སྒྲིག་བྱེད་ཡ་མ་གཏོགས་ན་མཉམ་ཞུགས་བྱེད་མཁན་དེ་སུ་རེད་ཟེར་ན་ང་ཚོ་ཚང་མ་རེད། རེད་བ། ཆོལ་ཁ་གསུམ་རེད། ད་ཕྱི་རྒྱལ་གང་ནས་ཡོང་བ་ཡིན་ན་སོ་སོ་དེ་དུས་ཚོད་བཏང་ཡོང་ན་ཚང་མས་མཉམ་དུ་རེད། ད་ཉི་མ་གསུམ་པ་དེ་ད་གྱ་སྟོན་རང་གི་དམིགས་བསལ་གྱི་ཐོག་ནས་ད་གཞས་སྣ་འཁྲབ་སྟོན་བྱེད་ཡ་དང་ད་ཅིག་ཡོད་རེད་བ། དེ་འདྲའི་གོ་སྒྲིག་བྱས། དེ་ཡང་ལྷག་པར་དུ་སྲོལ་རྒྱུན་གྱི་ད་ལྟ་ང་ཚོ་བོད་ལ་ཡིན་ན་སྟོན་བཤད་ཟེར་མཁན་ཟེར་བ་དེ་འདྲ་འགྲེལ་བཤད་རྒྱག་ཡ་དེ་འདྲ་འདུག་བ། ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མ་ལ་བསང་གསོལ་བཏང་ཟེར་ཡ་འདྲ་བོ་དང་། ཨ་ནི་ག་ཚོད་རེད། ཨ་ནི་མི་མང་རྒྱས་འཛོམས་ཆེན་པོ་ཡིན་ན་ག་རེ་གི་ཆེད་དུ་ཅིག་དེ་ལ་ཨ་ནི་སྟོན་མོ་སྟོན་བཤད་ཟེར་ནས་དེ་འདྲ་ཡོང་གི་འདུག་བ། སྲོལ་རྒྱུན་གྱི་འོ་དེ་གའི་དེ་ཚང་ལ་ང་ཚོ་འཁྲབ་སྟོན་དེ་ཚང་མ་གྲ་སྒྲིག་བྱས་བྱས་ནས་དེ་འདྲའི་ཅིག་གི་རྣམ་པའི་ཐོག་ནས་ནི་ང་ཚོ་གོ་སྒྲིག་ཞུ་གི་ཡོད་རེད་ཟེར་ཅིག་ཞུ་ཡ་ཡིན། བོད་མི་ཚོ་བཙན་བྱོལ་དུ་གྱར་བའི་དུས་ཡུན་དེའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུའི་བླ་ན་མེད་པའི་དབུ་ཁྲིད་ཞིག་མེད་ཚེ། བཙན་བྱོལ་ནང་ལ་ཡ་ད་ལྟ་བོད་མི་རིགས་འདི་ཁ་ཐོར་དུ་མི་སོང་བར་གནས་ཐུབ་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཞིག་དང་། ལར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་ཚོའི་མ་འོངས་པའི་བོད་ཀྱི་བདེ་དོན་འཐབ་རྩོད་ནང་ལ་ཡ་ཁ་བྲལ་ཐབས་མེད་པ་ཞིག་དང་། མ་འོངས་པའི་བོད་མི་ཚོའི་སྐྱབས་བརྟེན་ས་གཙོ་བོ་དེ་ལ་ཡ་ངོས་འཛིན་ཞུ་གི་ཡོད་པ་རེད། སྐུ་མདུན་གྱིས་ད་ལྟ་ལ་ཐུག་གི་བར་དུ་མཛད་པ་མཛད་པ་དེ་ཡོངས་སུ་རྫོགས་པ་དེ་དཔེ་རླབས་ཆེན་པོ་ཞིག་དང་། དངོས་གནས་ཀྱི་མི་གཞན་དག་སུ་གང་གིས་བྱེད་མ་ཐུབ་དུ་ཡ་ཅིག་ད་ཁོ་རང་བཞིན་གྱིས་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་མདོར་འདྲ་བོ་ཚུར་བསྡུས་པ་ཡིན་ན་ང་ཚོ་བོད་མི་རིགས་ཟེར་མཁན་དེ་རྩ་མེད་མ་འགྲོ་བ་དེ་ད་སྐུ་མདུན་གྱིས་གནང་ཡོད་རེད། ད་གལ་ཆེ་ཤོས་ཕལ་ཆེར་དེ་ཡིན་གྱི་རེད་བསམ་གྱི་འདུག་ད་ནང་གི་རྡོག་རྡོག་འདྲ་བོ་སྙན་པོ་འདྲ་བོ་ད་བོད་མི་རིགས་ཟེར་མཁན་དེ་བརླག་འགྲོ་ཡ་མེད་པ་ཅིག་དང་། དངོས་གནས་ཅིག་ད་ལྟའི་གནས་སྟངས་འདི་ཐོག་ནས་ད་ཅིག་བོད་མི་རིགས་འཚོ་གནས་ཐུབ་པ་དེ་ད་སྐུ་མདུན་རང་གི་མཛད་རྗེས་གཙོ་བོ་དེ་ཡིན་གྱི་རེད་བསམ་གྱི་འདུག་ད་མི་དེ་དུས་ཚོད་ཀྱི་འགྱུར་བ་འདྲ་པོ་ཅིག་ཆགས་ཡོད་མེད་ད་སྐུ་མདུན་བས་ད་མེད་པ་ཆགས་ད་ཞེ་དྲག་གི་གནད་འགག་ཆེན་པོ་ཞེ་པོ་ཆགས་འགྲོ་བར་ཁག་པོ་ཞེ་དྲག་རེད་བ། སྐུ་མདུན་མེད་པ་ཡིན་ན་ང་ཚོ་ད་ལྟ་དཀའ་ལས་ཁག་པོ་བྱེད་ཀྱི་རེད། ཡང་རང་གི་རྒྱལ་ཁབ་དེ་ད་ལྟ་དཀའ་ལས་ཁག་པོ་བྱེད་ཀྱི་རེད། ད་ལྟ་རྒྱལ་ཁབ་དེ་ནང་ལ་ད་ལྟ་དངོས་གནས་ད་ལྟ་ག་ཚོད་ཡིན་ཟེར་ན་སྔོན་མ་གི་རྒྱལ་རབས་སྔོན་མ་དེ་ཚོ་གི་སྐུ་ལས་བརྒྱབ་བཞག་རེད། དེ་བརྒྱབ་པ་རེད་དེ། ད་ད་ལྟ་ང་ཚོ་མིའི་ལག་པར་ཤོར་ཚར་རེད་བ། ཤོར་བ་དེ་ལམ་སང་རག་ཡ་སེམས་དཀའ་ལས་ཁག་པོ་རེད་བ། ད་སྤྱན་རས་གཟིགས་ཀྱི་འདི་ཡོད་པའི་སྒང་ལ་ང་ཚོ་རང་བཙན་ཅིག་རག་པ་ཡིན་ན་ང་ཚོ་བོད་མི་མང་ལ་ཡང་ཏོག་ཙམ་ཕན་ཐོགས་ཀྱི་རེད། དེ་ང་ཚོ་བོད་དེ་རྒྱལ་ཁབ་དེ་ཡང་ཡར་རྒྱས་ཅིག་འགྲོ་གི་རེད། འོ་དེ་འདྲས་ཅིག་རེད་བ། ད་སྐུ་མདུན་མེད་པ་ཡིན་ད་དེ་མི་འོས་ད་ཡ་རེད་ཤི་ཡ་རེད་ད། ཨ་ནི་ཁོ་དུག་ཤོག་རྣ་ཅོག་བར་ལ་ཉར་བསྡད་རེད་བ། དཀར་ཆ་འདྲ་ཡོད་མེད་ཁོ་ཧ་གོ་མ་རེད་བ།